Mentally, emotionally, physically ང་ཚོ་ཚང་མ་ལ་གཅིག་གྱུར་རེད་འདུག་ག་ས་འདི་ངས་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། གཅིག་གྱུར་ཡིན་པ་དེ་ཡིན་པ་ལ་ངོས་འཛིན་བྱས་བྱས། འདི་གལ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ལབ་ན། མི་དུང་ཕྱུར་70་ཚང་མ་ལ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ། གཅིག་གྱུར་ཡིན་པ་གཅིག་ལ། ཨེ་ནི། ང་རང་ཚོ་རང་དང་གཞན་བྱས་ནས། ང་ཚོ་དང་ཁོ་ཚོ་ཟེར་ཡག་གི། ཨེ་ནི། སྐད་ཆ་དེའི་ཐོག་ནས་ཨེ་ནི་གཅིག་གཅིག་ལ་བསམ་སྟངས་བྱེད་ཡག་གཅིག་གཅིག་གི་མགོ་སྐོར་གཏོང་ཡག་ཨེ་ནི་ཐ་ན་གསོད་རེས་གཏོང་ཡག་དེ་ཡོང་གི་འདུག་ག་དེ་རིང་ཁ་སང་ད་ནང་ད་ང་ཚོ་དེ་ཅིག་དངོས་གནས་ད་ཞི་བདེ་རུ་བྱས་བྱས་འདུག་ང་ཚོ་ཚོགས་བསྡད་ཀྱི་ཡོད་རེད། དུས་ཚོད་ད་ག་རང་སྒང་ལ་ཅིག་འཛམ་བུ་གླིང་འདིའི་སྒང་ལ་ས་ཆ་འགའ་ཤས་ལ་ཡ་ད་གསོད་རེས་བཏང་བསྡད་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཚང་མ་ལོག་མི་གཅིག་པ་རེད་བ། གཞི་རྩའི་མི་གཅིག་གྱུར་ཡིན་པ་དེ་ངོས་འཛིན་ཞེ་དྲག་གི་དོ་སྣང་མེད་བྱས། ཨ་ནི་ང་དང་ཁྱོད་ཟེར་ཡ་དེ། ང་དང་ཁྱོད་ཟེར་ཡ་གི་དབྱེ་འབྱེད་གཏོང་ཡ་གི་གཞི་རྩ་ཨ་ནི་སོ་སོ་ལུང་པ་མི་འདྲ། ཅིག་ཨ་ནི་ད་ག་ནང་བཞིན་གྱི་བོད་ཀྱི་རིགས་རུས་མི་འདྲ། ཨེ་ནི་དེ་རིང་ཁ་སང་ཆོས་ཕྱོགས་ཀྱི་ད་ཆོས་བརྒྱུད་མི་འདྲ་བ་དེ་འདྲ་གི་ཐོག་ནས་ཨེ་ནི་ང་དང་ཁྱོད་ཟེར་ཡག་གི་དབྱེ་འབྱེད་ཤུགས་ཆེན་པོ་ཞེ་པོ་ཅིག་བཏང་བྱས་ཨེ་ནི་གསོད་རེས་བཏང་ཡག་བྱེད་ཀྱི་ཡོད་རེད། ད་འདི་ད་ཧ་ལམ་ཧ་ལམ་ཅིག་ཆ་ཅན་བཟོ་འདྲ་ཞིག་ལ་ང་ཚོ་རྩིས་བྱེད་འདུག་བཞག་པ་ཡིན་ན་ད་རྩ་བ་ནས་མ་འགྲིག་པ་རེད། སོ་སོ་སྒེར་གྱི་ཆ་ནས་བསམ་བློ་བཏང་པ་ཡིན་ནའི། མི་དུང་ཕྱུར་70་སྤྱི་དེ་དངོས་གནས་ཅིག་ད་ཞི་བདེ་མཛའ་བརྩེ་ལྡན་པ་ཅིག་བྱུང་བ་ཡིན་ན། མི་སྒེར་གྱི་སོ་སོ་ཚང་མ་ལ་ཡ་ཁེ་ཕན་ཡོད་ཡོད་པ་རེད། མི་སྤྱི་དེ་ཅིག་རེ་དོགས་ལུ་གུ་རྒྱུད་ཀྱིས་བཅིངས་བྱས། ཨ་ནི་ང་དང་ཁྱོད་ཟེར་ཡ་སྐད་ཆ་ཐོག་ནས་འདུག་ཕྱིན་པ་ཡིན་ན། ཨ་ནི་མི་སྒེར་གྱི་སོ་སོའི་གང་ལྟར་དངོས་དང་བརྒྱུད་པའི་ཐོག་ནས་གང་ལྟར་གྱོང་རག་ཡ་ཞིག་མ་གཏོགས་ཕན་གང་ཡང་མི་འདུག་ག་ས་འདི་འདྲ་ཡིན་དུས་ད་ང་ད་འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་70་ཡོད་པའི་ནང་གི་མི་གཅིག་ཆགས་བསྡད་ཡོད་རེད། ད་མི་སྤྱི་བདེ་བ་ཅིག་དང་སྐྱིད་པ་ཅིག་དང་བག་ཕེབས་པ་ཅིག་ཡོང་ཡག་གི་ལས་འགན་དེ། དེ་འདྲ་ཅིག་འགྲུབ་ཡག་གི་ལས་འགན་དེ་ང་ཚོ་མི་དུང་ཕྱུར་70་དོན་དག་ཚང་མ་ལ་ད་གཅིག་པ་ཡོད་རེད་བ། བྱས་ཙང་ད་ངའི་ངོས་ནས་ཅིག་གི་ཕར་ཚུར་ཅིག་ལུང་པ་འདྲ་མི་འདྲ་ལ་སླེབས། ཅིག་མི་རིགས་འདྲ་མི་འདྲ་ཐུག་འདི་སྐད་བཤད་པའི་ཁ་ཐུག་ལ། ད་དེ་ང་ཚོ་མི་གཅིག་གྱུར་ཡིན་པ་འདིའི་ཐོག་ནས་ད་ང་ཚོ་སྤྱི་དེ་བདེ་བ་ཅིག་བཟོ་ཡ་དེ། ད་སྤྱི་སེམས་འཁྱེར་ཡ་དེ་གལ་ཆེན་པོ་རེད་ཟེར་ནས། ད་དང་པོ་ངས་དེ་བསམ་བློ་ཤུགས་ཆེན་པོ་འཁོར་ཡ་དེ་73་ལོ་ལ་ང་ཡུ་རོབ་སླེབས་པ་རེད། ཐེངས་མ་དང་པོ་དེ། ཨོ་དེ་དུས་ད་དངོས་པོ་ཡར་རྒྱས་ཞེ་དྲག་ཕྱིན་བསྡད་ཡོད་རེད། རེད་དེ་ཡིན་ནའི་ཅིག་བསམ་བློའི་ནང་ལ་ཡང་ད་ག་ཅིག་ད་ག་སོག་རེད། ཞི་བདེ་རུ་ཅི་ད་དེ་སྐད་མེད་དེ་ངས་ཏོག་ཙམ་ངམ་དྲག་ཡོད་བསྡད་པའི་བཟོ་འདྲ་དེ་འདྲས་ཅིག་ངས་མཐོང་སོང་། ད་བྱས་ཙང་སྤྱི་སེམས་དེ་ཨིན་ད་ག་ནང་བཞིན་ག་འདི་ཡུ་རོ་པི་ཡན་ཡུ་ནི་ཡན་དེ་ང་ཞེ་དྲག་ཡིད་འཕྲོག་གི་ཡོད། ཅིག་སྔ་མོ་གཅིག་གིས་གཅིག་གི་དགྲ་ཟླ་དགྲ་བཤེས་བྱས་ནས་ལོ་རྒྱུས་ཀྱི་ནང་ལ་དམག་འཁྲུག་མང་པོ་བརྒྱབ་མྱོང་བའི་ལུང་པ། ཕན་ཚུན་མི་མཐུན་པ་ཡོད་བསྡད་པ་དེ་ཚོའི་གྲས་དེ། ད་དངོས་ཡོད་གནས་ཚུལ་དང་བསྟུན་ནས་སྤྱི་སེམས་སྒང་ལ་བསམ་བློ་གཏོང་ཡ་ཅིག་ཁོ་ད་ཡོང་བསྡད་ཀྱི་ཡོད་རེད། དེ་དངོས་གནས་ཡག་པོ་རེད་བསམ་དྲན་བསྡད་ཀྱི་ཡོད། ད་ག་ནང་བཞིན་གྱི་བར་སྐབས་འདི་དེ་འདྲའི་སྐད་ཆ་ཐོན་ཡོང་གི་འདུག་ག Global Citizen ཟེར་ཡ་ཅིག་འཛམ་བུ་གླིང་གི་ད་མི་སེར་ཡིན་ཟེར་ཡ་ཅིག་ད་ག་ནང་བཞིན་གྱི་One World ཟེར་ཡ་དེ་འདྲའི་སྐད་ཆ་ཐོན་ཡོང་གི་འདུག་ག་ད་དེ་ཚོའི་གྲས་དངོས་གནས་ང་ཚོ་ད་རེ་བ་རྒྱག་ཡག་གི་ད་གནས་ཚུལ་ཆགས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70ནང་གི་མི་གཅིག་ཡིན་པའི་ངོས་ནས། ད་ཅིག་སོ་སོའི་ཅིག་ལྷག་བསམ་རྣམ་དག་གི་ཐོག་ལ་ད་མི་གཅིག་གྱུར་གྱི་འདུ་ཤེས་དེ་སྤེལ་དགོས་ཀྱི་འདུག་ཟེར་ནས་འབོད་སྐུལ་བྱེད་བསྡད་ཀྱི་ཡོད། དེར་དེར་ཆ་བཞག་ནས་ང་ཚོ་མི་གཅིག་གྱུར་གྱི་འདུ་ཤེས་དེ་བྱུང་བ་ཡིན་ན། ཨེ་ནི་རང་ཤུགས་ཀྱིས་གཅིག་གིས་གཅིག་ལ་ཡ་གུས་པ་བྱེད་ཡ། གཅིག་གིས་གཅིག་ལ་ཡ་བརྩེ་བ་བྱེད་ཡ། གཅིག་གིས་གཅིག་ལ་རོགས་བྱས་ནས་ཕན་ཐོགས་བྱེད་མ་ཐུབ་ནས་བསམ་ནག་དང་གནོད་པ་མ་བྱེད་ཡ་ཅིག་ད་ང་ཚོ་ཡོང་གི་རེད་པ། འདི་དཔེ་གལ་ཆེན་པོ་རེད་ཤག།